ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དངོས་གནས་ཁོ་རང་བརྙན་ཐུང་མ་བཟོ་ཀ་མེད་ཆགས་སོང་བ། དངོས་གནས་ཁོ་རང་དེ་རིང་ང་ཚོ་ནང་པ་ད་འཛམ་གླིང་འདི་ན་ཡོད་རྒྱུ་ནང་པ་ཚང་མ་གི་ཨ་ནི་སེམས་མ་སྐྱིད་ཆགས་དགོས་ཡ། ད་ང་ཚོ་གི་ཡོད་ན་མེད་ན་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གོང་ས་མཆོག་ལ་ཁོང་གི་སྐུ་པར་ལ་མཐོང་ཆུང་དང་རྐང་པ་འོག་ལ་མནན། སངས་རྒྱས་ཀྱི་སྐུ་དེ་ཚོ་རྐང་པ་འོག་ལ་མནན། དེ་འདྲའི་གི་ད་མཐོང་ཆུང་དང་ང་ཚོ་ནང་པ་གི་ད། ད་ང་ཚོ་ཡོད་ན་མེད་ན་ར་ད་ང་ཚོ་ག་བ་ཡིན་ན་ཁོང་གི་བཀའ་སློབ་བཟང་པོ་ཁོང་གི་ནམ་ཞག་རྒྱུན་དུ་ཁོང་གི་བཀའ་སློབ་བཟང་པོ་དང་འདི་ཚོ་ལ་ང་ཚོ་ལག་ལེན་བསྟར་མཁན་གྱི་ད་ནང་པ་ཞིག་རེད་བ་ང་ཚོ། ད་འདི་སྔོན་ནས་རེད་བ། རྒྱ་གར་གྱི་ང་ཚོ་གི་གློག་བརྙན་འཁྲབ་མཁན་གྱི་ང་ཚོ་ལ་ད་ཁོང་ལ་མཚན་སྨད་ཞུ་དུས་ང་ཚོ་ཚང་མ་མཉམ་རུབ་ཐོག་ནས་ཡར་ལངས་རེད་བ། ད་ད་ལྟ་དུས་ཚོད་འདི་ང་རང་ཚོ་བོད་པ་རེད་ཤག་མི་དེ་ཡོད། ད་ཕྱི་རྒྱལ་ལ་བསྡད་མཁན་སྐྱིད་སྒྲ་རྒྱག་དྲག་རེད་བ། ད་དངོས་གནས་ཁོ་རང་སྐྱིད་སྒྲ་རྒྱག་དྲག་རེད། ད་དེ་ནས་བཙན་བྱོལ་ནས་ད་ཕར་ཕྱི་རྒྱལ་འགྲོ་ཡ་དེ་ད་སངས་རྒྱས་ཁོང་གི་ཐུགས་རྗེ་བཀའ་དྲིན་དངོས་གནས་ཁོ་རང་ད་ང་ཚོ་བཙན་བྱོལ་ལ་སྐུ་མཁྱེན། ད་ང་ཚོ་ཕར་ཕྱི་རྒྱལ་ལ་འདི་བྱེད་རོགས་བྱེད། ང་ཚོ་བཙན་བྱོལ་ཡིན་ལབ་ད་ཕར་ཐར་ར་བ། ད་ཕྱི་རྒྱལ་ལ་ཐར། ཕྱི་རྒྱལ་ཐར་ན་ད་སྐྱིད་སྒྲ་རྒྱག་ད་མི་དེ་ར་བ་དྲང་པོ་དྲང་བཞག་འདུག་བ། ཡང་མིན་ན་མི་དེ་རྒྱ་མི་སོ་པ་རེད། ཡང་མིན་ན་ཁོ་འདུག་བ། ད་ཁོ་ཕོགས་ཟ་མཁན་རེད། ད་ད་ག་རང་རེད། རྒྱ་མི་ཕོགས་ཟ་ནས་ད་ཁོ། ཁོ་གི་སེམས་པ་ནང་མཐོང་སོང་ག་འདྲས་འདུག་ཁོ་གི་སྐད་ཆ་དེ་ཚོ་ཚང་མ་ང་རྒྱལ་དང་ཞེ་སྡང་དང་ཚང་མ་ཡོད་ད་མི་དེ་ལ། ད་ཁོ་ཆོས་ལུགས་ག་རེ་བྱེད་མ་བྱེད་ར་ཁོ་ཆོས་ག་རེ་བྱེད་མ་བྱེད་དེ་ང་ཚོ་འབྲེལ་བ་སྐྱེ་གོ་མ། ཆོས་དད་རང་མོས་སོ་སོ་ག་རེ་བྱེད་བྱེད་རེད། ཡིན་ན་འདུག་བ། ཆོས་ལུགས་གཅིག་གི་ལ་ར་དམའ་འབེབས་བྱེད་ཡ་དེ་ར་མཐོང་ཆུང་བཏང་ཡ་དེ་འདི་ང་ཚོ་བཟོད་པ་སྒོམ་དགོས་ཡ་དེ་ནི་མ་རེད། ད་རིང་དངོས་གནས་ཁོ་ར་ཚང་མ་ལངས་དགོས་ཡ་འདུག་བ། ང་ནི་དྲང་པོ་དེ་བརྙན་ཐུང་མཐོང་བ་ད་ར་དེ་འདྲའི་བརྙན་ཐུང་ཁོང་གི་སྐུ་པར་རྐང་པ་བ་མནན་ཆོག་དེ་འདྲ་མཐོང་ན་ད་དངོས་གནས་ཁོ་ར་འདུག་སེམས་པ་ཡིད་སྐྱོ་སོང་། དངོས་གནས་ཁོ་ར་དྲང་པོ་བཤད་དགོས་འདུག་ད་ང་ཚོ་ཡོད་ན་མེད་ན་རེད་བ་ཡ་ད། ད་ང་ཚོ་ལ་སྐྱབས་བཅོལ་ས་གཅིག་མ་ཞིག་ཡོད་མ་རེད། ད་སྐྱབས་བཅོལ། ག་དུས་ནས་ང་ཚོ་སྨོན་ལམ་རྒྱག་དགོས་རེད། ག་དུས་ནས་ཁོང་གི་བཀའ་སློབ་ཉན་དགོས་རེད་ང་ཚོ། ད་ཁྱེད་ཚོ་ཚང་མ་འདུག་དངོས་གནས་ཁོ་རང་འདུག་ང་ཚོ་བོད་པ་ད་ག་བ་ད་ཕྱི་རྒྱལ་ལ་ཡོད་རྒྱུ་རེད། ད་ག་རེ་ནང་པ་གི་ད་ག་ཡ་བྱེད་མཁན་ད་ཚོགས་གཙོ་ཡོད་ར་ནང་པ་གི། ད་ཚོགས་གཙོ་ཚང་མ་དངོས་གནས་ཁོ་རང་ཁྲིད་པའི་ཐོག་ནས་ར་ང་ཚོ་བོད་མི་ས་ཡ་6་ཚང་མ་ད་རིང་མཉམ་རུབ་བྱས་ནས་ཡར་ལངས་དགོས་ཡ་གི་དུས་ཚོད་རེད་ར་བ། བརྙན་ཐུང་ཧ་ལས་པ་མང་པོ་བཟོས་ཤག་མི་མང་པོ་དཔེ་གི་བཟོས་ཤག་ར། དངོས་གནས་ཁོ་རང་འདི་འདྲའི་བརྙན་ཐུང་མཐོང་བ་ད་ར་གཉིད་འགྲོ་གི་མི་འདུག་དངོས་གནས་ཁོ་རང་དྲང་པོ། ད་ཉི་མ་ཁ་ཤས་ཤིག་ལ་བརྙན་ཐུང་འདི་འགྲོ་བསྡད་འདུག་ང་ཚོ་གི་ད་ཡོད་ན་མེད་ན་གོང་ས་མཆོག་ལ་ཁོང་ལ་དམའ་འབེབས་བྱེད། ཁོང་གི་སྐུ་པར་དེ་ཚོ་རྐང་པ་བར་ལ་མནན། སངས་རྒྱས་སྐུ་པར། སངས་རྒྱས་སྐུ་ང་ཚོ་མཆོད་གཤོམ་ལ་འགྲིག་གི་རེད། སངས་རྒྱས་སྐུ། སྐུ་པར་དེ་ཚོ་ཚང་མ་རྐང་པ་བར་ལ་མནན། ད་དེ་བཟོད་པ་སྒོམ་ཡ་དུས་ཚོད་མ་རེད། ད་དངོས་གནས་ཁོ་རང་མི་དེ་ཧ་ལས་པ་ཐབས་སྐྱོ་བོ་རེད། དངོས་གནས་ཁོ་རང་། ང་ཚོ་ད་ལྟ་དུས་ཚོད་འདི་ལ་གཅིག་མ་བྱེད་ན་ང་ཚོ་ད་ནང་པ་ཚང་མ་གི་གཅིག་མ་བྱེད་ན་མ་འོངས་པ་ལ་འདི་ལས་སྡུག་ག་འདི་འདྲ་སླེབས་ཀྱི་རེད། དངོས་གནས་ཁོ་རང་། ད་ཚང་མ་ལོ་རེ་འདུན་ཡིན་རོགས། ངེད་ཀྱི་དངོས་གནས་ཁོ་རང་ང་བསྟན་ཚེ་དཔག་བི་ལོག་ཚང་མ་ཧ་གོ་གོ་རེད། ད་རིང་དེ་ཡོ་ཚང་མ་ལོ་མཉམ་རུབ་བྱེད། ང་ཚོ་ཚང་མ་རྡོག་རྩ་གཅིག་ལ་དྲིལ་ནས་དངོས་གནས་ཁོ་རང་མི་འདི་ཚོ་དྲངས་དེ་ར་རྩ་མེད་བཟོ་དགོས་རེད། དངོས་གནས་ཁོ་རང་། ཤིང་སྡོང་གཅིག་ནང་ཀུ་ཤུ་རུ་ལ་གཅིག་ཡོད་ན། རུ་ལ་གཅིག་དེ་གི་ར་འཕྲོ་བརླག་འགྲོ་རྒྱུ་གཅིག་དེ་གི་ཀུ་ཤུ་ཚང་མ་འཕྲོ་བརླག་བཏང་གི་རེད་དོ། ད་ག་རང་ད། མི་བེད་སྤྱོད་མེད་སྐྱོ་འདི་རྩ་མེད་བཏང་དགོས་ད་འདི། བཞག་བཞག་ན། ཁོར་ཡུག་སྐོར་ད་ག་རང་ད་ཁོ་གི་ད། ད་ཁོ་གི་ར་མི་ཁོ་ད་ག་རེ་ཁ་ཤས་ལ་ན་རིན་པོ་ཆེ་རེ་གཅིག་ལབ་གི་དོ། ད་ག་རེ་ག་ཅིག་རིན་པོ་ཆེ་ད། ཁོ་གི་སྐད་ཆ་བཤད་སྟངས་ད་ལྟ་ར་ཁོ་གི་ར་བ་ལ་ད་སྐད་ཆ་ལབ་སྐྱོ་པོ་ར་ག་རེ་ག་རེ་ལབ་ཡོད་ད། ཡག་ག་ཅི་ཡ་ལབ་ཡོད་མ་ར་ཧ་གོ་ད། ད་སངས་རྒྱས་སྐུ་པར་རྐང་པ་འགྲམ་བཞག་ན། དངོས་གནས་ཁོ་རང་འདུག་ང་ཚོ་ཚང་མ་འདུག་ད་ད་རིང་དུས་ཚོད་འདི་དངོས་གནས་ཁོ་རང་ཚང་མ་མཉམ་དུ་ལངས། ང་ནི་ང་ཚོ་ནི་སྒུར་གི་མེད། དྲང་པོ་ཤོད་དགོས་འདུག་འདི་མི་འདི་ར། ཁོ་ལ་གཅིག་ལག་ལེན་མ་བསྟར་བ་ལ་ང་ཚོ་རྒྱབ་ལངས་གི་དང་། དངོས་གནས་ཁོ་རང་ང་ཚོ་ཡོད་ན་མེད་ན་ལྟ་བའི་མི་གོང་ས་མཆོག་དངོས་གནས་ཁོ་རང་ག་དུས་ཡིན་ན་འདུག་ཁོང་སྨོན་ལམ་རྒྱབ། ཁོང་གི་བཀའ་སློབ་ཉན། དངོས་གནས་ཁོ་རང་། ཡ་ཨ་ནི་ད་དངོས་གནས་ཁོ་རང་ངེད་ཀྱི་རེ་འདུན་ཡིན་རོ། ད་ང་ཚོ་ནང་པ་ཡོད་རྒྱུ་ཚང་མ་ལོ་ད། ད་ད་རིང་དུས་ཚོད་འདི་དངོས་གནས་ཁོ་རང་ང་ཚོ། ད་སྐྱབས་སུ་མཆི་གཅིག་པུ་མེད་པ་བྱས་ད་རིང་། ཁ་གཅིག་པུ་ནི་མེད་པ་བྱས་རོ། ང་ཚོ་དངོས་གནས་སེམས་གཏིང་ནས་ད་ད་རིང་དངོས་གནས་ཧོར་ད་ང་ཚོ་ད་ཚང་མ་མཉམ་རུབ་ཐོག་ནས་ལངས་རོགས་གནང་ལབ་ཡིན་རོ། ད་མི་འདི་ག་རེ་ཅིག་དྲ་རྒྱ་བརྒྱུད་ལ་ག་སྡིག་པ་ར་ཙ་ལབ་ཡི་འདུག་རོ། ཨ་ནི་ག་རེ་རིན་པོ་ཆེ་ཅིག་ང་དེ་གྱེས་དགོས་བཤད་ཀྱི་མེད་རོ། ང་ད་རིང་བོད་པ་ཤ་རུས་དོན་གྱི་གཅིག་པའི་བོད་རིགས་རྩམ་ཟན་ཞིག་ཡིན་པ་ཆ་ནས་ར་དངོས་གནས་ཁོ་རང་སངས་རྒྱས་ཁོང་གི་བཀའ་ལ་བརྩི་གི་ཡོད། སངས་རྒྱས་ཁོང་གི་བཀའ་སློབ་བཟང་པོ་ཉན་གྱི་ཡོད་རེད་བ། དེ་འདྲའི་གི་ལག་ལེན་བསྟར་མཁན་མི་ཞིག་ཡིན་རེད་བ། དྲང་པོ་ཤོད། ད་ད་རིང་དངོས་གནས་ང་ཚོ་འདུག་བ་སྐྱབས་སུ་མཆི་གཅིག་པུ་མེད་པ་བྱས་ང་ཚོ་དངོས་གནས་ཚང་མ་མཉམ་རུབ་ཐོག་ལ་ལངས་དགོས་ཡ་གི་དུས་ཚོད་རེད། མི་འདི་ཚོ་དྲངས་དུས་རོ་རྦད་ཁོ་ར་རྩ་མེད་བཏང་ཡ་དང་དངོས་གནས་ཁོ་རང་གོ་མ་རེད། ད་འདི་ང་ཚོ་བིལ་ཀུལ་ཆོས་ལུགས་ནང་པ་ལ་བིལ་ཀུལ་ཁུ་གི་དམའ་འབེབས་བྱེད། ད་དྲ་རྒྱ་ནང་ལ་བླུགས་ཚར་ན་མི་ག་འདྲས་མང་པོ་གིས་མཐོང་ཡོད་རེད། ད་ཆོས་ལུགས་གཞན་པ་ག་འདྲས་མང་པོ་གིས་མཐོང་ཡོད་རེད། ད་སྐུ་མཁྱེན་ངེད་ཀྱི་ད་ག་རང་ཡིན་ར་དངོས་གནས་ཁོ་ར་ད་ལྟ་ང་ཚོ་ད་ས་ཆ་ག་བ་འགྲོ་ནས་མགོ་བཀྱག་ནས་འགྲོ་ཡ། དུག་ལོག་ཡག་པོ་གྱོན་ཡ། ཁ་ལག་ཡག་པོ་ཟ་ཡ། བཙན་བྱོལ་ནང་ལ་ཡོད་མཁན་མང་པོ་དཔེ་ཡོད་རེད་བ། རི་ཕུ་ཇི་དཔེ་མང་པོ་ཡོད་རེད། ཡིན་ན་འདི་ནང་ན་ང་ཚོ་སངས་རྒྱས་ཁོང་གི་ཐུགས་རྗེ་བཀའ་དྲིན་ལ་དངོས་གནས་ཁོ་ར་ཧྲ་ཏག་ཏག་ག་བ་འགྲོ་ན་མི་གི་གུས་ཞབས་བྱེད་ཀྱི་རེད། ང་ཚོ་ལ་ལུང་པ་གཞན་པ་གི་གུས་ཞབས་བྱེད། མི་དེ་ཚོ་ལ་ཡོད་རེད་ད། མི་དེ་ཚོ་དྲང་བདེན་ཡོད་རེད་ད། མི་དེ་ཚོ་ཡ་རབས་སྤྱོད་བཟང་ཡོད་རེད་ད། འདི་ཚང་མ་སངས་རྒྱས་ཁོང་གི་བཀའ་སློབ་བཟང་པོ་དང་སངས་རྒྱས་ཁོང་གི་ལམ་སྟོན་ཡག་པོ་བཀའ་དྲིན་ལ་ང་ཚོ་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་དངོས་གནས་ཁོ་རང་ད་རིང་ཡོད་བ་དངོས་གནས་ཁོ་རང་ང་ཚོ་སྐྱབས་སུ་མཆི་གཅིག་པུ་མེད་པ་བྱས་ཚང་མ་ལོ་མཉམ་རུབ་ཐོག་ལ་ལངས་རོགས་གནང་། ད་ང་འདི་འདྲའི་སྐོར་ལ་ང་མང་པོ་བཤད་ཐུབ་ཀྱི་མེད་རེད་བ། དྲང་པོ་ང་ད་རིང་བོད་པ་རྩམ་པ་ཟ་མཁན་ད་ཤ་རུས་དོན་གྱི་གཅིག་པའི་བོད་རིགས་རྩམ་ཟན་སྦྱིན་པ་ཆགས་ནས་རེད་བ། སྤྲུལ་ན་མ་ད་ཡ་ད་བོད་པ་རེད་བ་ད་ང་ཚོ། ད་འོ་དེ་བཞིན་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ལ། བརྙན་ཐུང་འདི་འདྲ་མཐོང་བསྡད་དུས་ད་ང་ཚོ་ཡིན་ན་དོ་ད་ལྟ་གཞུང་གི་ལས་ཀ་ནང་བསྡད་བསྡད་དུས་འདི་འདྲ་བརྙན་ཐུང་བཟོ་ཡ་ལ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། ཡིན་ན་ད་ད་རིང་དུས་ཚོད་ཅིག་བཏོན་ནས་དངོས་གནས་ཁོ་ན་ང་ཚོ་གི་ཡོད་ན་མེད་ན་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རེད། ཨ་ནི་གོང་ས་མཆོག་ལ་དངོས་གནས་ཁོ་ར་འདི་འདྲའི་ཁོང་གི་སྐུ་པར་ལ་མཐོང་ཆུང་བཏང་བྱས་ཏེ་དངོས་གནས་ཁོ་ར་མཐོང་ནས་ར་མ་སྐྱིད་པ་ཅང་གཉིད་འགྲོ་མ་སོང་དངོས་གནས་ཁོ་ར། ད་མི་མང་པོ་ཅིག་གིས་བརྙན་ཐུང་བཟོས་ཤག་རེད་བ། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ནང་པ་ཚང་མ་མཉམ་དུ་ལངས་རོགས་གནང་། ད་ང་ཚོ་གི་ད། ས་ཕྱོགས་ག་བ་འགྲོ་ན་ར་ཕྱི་རྒྱལ་ལ་ཕྱི་རྒྱལ་གྱི་ད་འགོ་ཁྲིད་མཁན་ཡོད་རེད། ད་ང་ཚོ་ཚང་མ་ལོ་གི་ད་དངོས་གནས་ཁོ་རང་མི་འདི་རྩ་མེད་བཟོ་གི་ཡོད་ལབ་ནས་ད་ངས་རེ་བ་རྒྱག་གི་ཡོད་རེད། ང་དངོས་གནས་ཁོ་རང་། རྒྱལ་པོ་པྲོ་ཌག་ཤན་གྱི་ར་རྒྱལ་པོ་ལགས་ཀྱིས་ཁོ་རང་བརྙན་ཐུང་ནང་ལ་མང་པོ་བླུགས་ཤག་ར། དེ་ཁོ་ག་རེ་ཕེས་བུག་ནས་གཅིག་བརྩི་གི་འདུག་ལབ་སོང་། ང་ཚོ་ནི་ད་ཕེས་བུག་འདི་ནས་རྒྱལ་པོ་བརྩི་གི་མེད་རོ། ད་ཕེས་བུག་ལ་ཁོ་གི་བརྙན་ཐུང་དེ་ཚོ་བླུགས་རྒྱུ་དེ་ཚོ་ལ་རི་པོར་སྤྲད། རི་པོར་ཊིང་བྱས་ཡོད་ད་རྦད་ཁོ་རང་། རྩ་མེད་དང་ད་ལྟ་བརྙན་ཐུང་བླུགས་རྒྱུ་དེ་ཚོ་ཚང་མ་དོ་རི་པོར་སྤྲད་འོར། ང་ཚོ་མི་ག་ཚོད་ཀྱི་མང་གི་རི་པོར་སྤྲད་ཐུབ་ན་དེ་བརྙན་ཐུང་དེ་བརླག་འགྲོ་གི་རེད་བ། ཨ་ནི་སྐུ་མཁྱེན་ཚང་མ་ལོ་ད་ཉིད་ཀྱི་རེ་འདུན་ཡིན་རོགས། དངོས་གནས་ང་ཚོ་ད་ཚང་མ་ལོ་མཉམ་རུབ་བྱེད་རོགས་གནང་། ད་ད་ལྟ་འདི་ལ་ང་ཚོ་བཟོད་པ་སྒོམ། ང་ཚོ་དེ་ཉམ་ཆུང་ཅིག་བསྡད་ཡ་མ་རེད། ང་ཚོ་ད་ཡོད་ན་མེད་ན་ཁོང་ལ་ད་འདི་འདྲའི་མཚན་སྨད་ཞུ་དུས་མ་ལ་ང་ཚོ་ཚང་མ་ལོ་ཡར་ལངས་དགོས་ཡ་རེད། ཨ་ནི་ང་ཚོ་ནི་ད་དྲང་པོ་ཤོད་དགོས་འདུག་འདི་མི་དེ་རྩ་མེད་མ་བྱེད་པ་ལ་ང་རྒྱབ་ལོགས་ལངས་ཀྱི་དང་། དངོས་གནས་ཁོ་རང་ང་ཚོ་དེ་ང་ཚོ་ཡོད་ན་མེད་ན་ད་ཁོང་གི་ད་དངོས་གནས་བཀའ་དྲིན་ཡིན་རོགས། ག་འདྲ་ད་ལྟ་ཁྲ་ཐག་ཐག་ཆགས་ཡ་དེ་ཚོ་ཚང་མ་ཁོང་གི་བཀའ་དྲིན་ཡིན་རོགས། ཨ་ནི་ད་ཐ་མི་ཐ་ཤོས་དེ་རོགས། ད་ང་མང་པོ་ཞེ་དྲག་ལབ་ཐུབ་ཀྱི་མེད་རོགས། ཡིན་ན་འདུག་ད་ཨ་ནི་མཐའ་དོན་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་ལམ་ཡོད། ཨ་ནི་ང་ཚོ་ཕོ་བྲང་པོ་ཏཱ་ལ་ཡི་མདུན་ཐང་དུ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་ལམ་དང་བཅས། བོད་རྒྱལ་ལོ།